ཕོ་སྐྲན་གྱི་ནད་དེ་ཅིག་སྐྲན་ནད་ཀུན་གྱི་ནང་ནས་ཅིག་མཐོང་མང་ཤོས་ཀྱི་ནད་གཞི་ཞིག་རེད་པ། དེ་དུས་རྒན་ལགས་དུས་རྒྱུན་ཅིག་སྨན་བཅོས་གནང་པའི་བརྒྱུད་རིམ་ཁྲོད་ལ་ནད་པ་ཅིག་ཕོ་བའི་ནད་གཞི་ནང་ནས་ཅིག་ཕོ་སྐྲན་གྱི་ཅིག་ནད་གཞི་མང་ཤོས་ཟིན་པ། འཇུ་བྱེད་ཚན་ཁག་གི་ནད་པའི་ནང་ལ་ཕོ་བའི་ནད་གཞི་དེ་མང་ཤོས་རེད། ད་དེའི་ནང་ལ་ཕོ་བ་སྨུག་པོ་ཡོད་རེད། གཉན་ཁ་ཡོད་རེད། དེ་ནས་ད་དུང་ཚབས་ཆེ་བ་ལ་ཕོ་བ་སྐྲན་ན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། ལྷན་རྒྱས་ནི་སྔར་རྒྱུན་བཞིན་ཐེངས་འདིའི་ལུས་བདེ་སེམས་སྐྱིད་ལེ་ཚན་གསན་གཟིགས་གནང་རྒྱུར་དགའ་བསུ་ཞུ་གི་ཡིན། དེ་རིང་ང་ཚོས་མུ་མཐུད་བྱས་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་འཇུ་བྱེད་ཁོག་ནད་ཀྱི་སྨན་པ་འབུམ་རམས་པ་རྒན་དབང་རྒྱལ་ལགས་གདན་འདྲེན་ཞུས་ནས་ཕོ་བའི་ནད་གཞི་དང་འབྲེལ་བའི་རྒྱུན་ཤེས་ཁག་ཅིག་གི་སྐོར་བཀའ་འདྲི་ཞུ་གི་ཡིན། ད་སེམས་ཁམས་འདི་ཐད་ཀར་ཅིག་འབྲེལ་ནས་ལྷག་པར་དུ་ཕོ་སྐྲན་དང་འབྲེལ་བ་ཡོད་པ་ཞིག་རེད་བ། རེད། དེ་འདྲ་ཡིན་དུས་ད་དེང་སང་འཚོ་བའི་ནང་ལ་ཡང་མི་ཁག་ཅིག་འདི་འདྲས་གསུངས་འདུག་བ། ཅིག་ཕོ་སྐྲན་གྱི་ན་ཚ་རྒན་བྱིས་པ་སླེབས་པའི་བཟོ་འདྲ་ད་ད་ལྟ་ཅིག་མཐའ་མཇུག་མཐའ་མཇུག་ཏུ་བ་སླེབས་ཡོད་འདྲ་ཡོད་མ་རེད་པས། ད་ཅིག་ད་ཅིག་སྨན་བཅོས་ཀྱི་ཐབས་ཤེས་མེད་པའི་བཟོ་འདྲ་ཡིན་ན་ཁ་ཅིག་ཡང་ཁ་ཅིག་ཅིག་ནད་པ་རང་གིས་ཅིག་སྐྲན་གྱི་ན་ཚ་ཡོད་པ་ཧ་མ་གོ་ན་ཏོག་ཙམ་ཡག་འདུག་གསུང་མཁན་འདྲ་འདུག་བ། ཨོ་རེད་རེད་རེད། དེ་གསོ་རིག་ག་ནས་བྱས་ན་ག་འདྲས། རྒན་ལགས་ག་འདྲས་ཟེར་གྱི་ཡོད་ན། དེ་འབྲེལ་བ་ཡོད་རེད། གཅིག་ནས་དེ་ནི་གོང་ལ་ཞུས་པའི་སེམས་ཁམས་དེ་ན་ཚ་སློང་རྐྱེན་དང་འབྲེལ་བ། སྐྲན་ནད་སློང་རྐྱེན་དང་འབྲེལ་བ་ཡོད་ས། གཉིས་ནས་ད་སྐྲན་ནད་ཕོག་ཚར་བའི་ནད་པ་ལ་འདི་དེ་འབྲེལ་བ་ཡོད་རེད་ལ། སེམས་ཁམས་ག་ཚོད་གུ་ཡངས་ཡོད་ནའི་འབྲེལ་བ་ཡོད་རེད། ད་ཁ་ཅིག་ཁོ་ན་ཚ་ཁོ་སྐྲན་ནད་ཡིན་པ་དང་ཧ་གོ་བ་དང་དེ་ནས་ལམ་སང་བསམ་བློ་ཚང་མ་དེ་ནས་སྟོབས་ཤུགས་དེ་ཚང་མ་མེད་པ་བྱས་ནས་ང་ཚོའི་རྒྱ་སྐད་ལ་ཟེར་ན་པང་ཁུད་ལ་ཟེར་གི་འདུག་ལ། འདྲ་སོང་བྱས་ན་དེ་ནས་ཁ་ལག་ཟ་མི་ཐུབ། ནམ་རྒྱུན་ནས་དངོས་གནས་མི་ཁ་ཅིག་བརྟག་དཔྱད་མ་བྱས་སྔོན་ན་ནད་རྟགས་སྐོར་ཅི་ཡང་མེད་སྐྱོ་ཁོང་འདྲ་གློ་བུར་དུ་གཟུགས་པོའི་བརྟག་དཔྱད་བྱས་ནས་སྐྲན་ནད་འདུག་ཟེར་ད་དེ་ནས་དེ་ནས་ཉི་མ་གཉིས་མེད་ན་ལྟོ་ཟ་མི་ཐུབ། འོ་དེ་འདྲ་ཞིག་འདུག་ད་དེ་འདྲ་ཡིན་དུས་ཙ་ན། ཁོང་ཚོས་དངོས་གནས་བྱས་ན་སེམས་ཁམས་ཀྱི་དེ་ནི་ན་ཚ་གོ་ལྗིད་འགྲོ། ལྷག་པར་དུ་ནད་རྟགས་དེ་ག་འདི་སོ་ལྗིད་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙ་ན་སེམས་ཁམས་དེ་ཞུ་མཁས་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ལ། གང་ཟེར་ན་ཁྱེད་རང་སེམས་ཁམས་ག་ཚོད་དངངས་སྐྲག་ཆེ་ཡ་བྱུང་ནས་ན་ཚ་གོ་ལྗིད་འགྲོ་གི་མ། དངངས་སྐྲག་ག་ཚོད་ཆེ་ཡ་བྱུང་ནས་ཁོ་ན་ཚ་གོ་ཡང་འགྲོ་གི་མ་རེད་ད། ལྷག་པར་དུ་སེམས་ཁམས་ཡག་པོ་བྱེད་དང་ན་ཚ་ལ་ལྟ་ཚུལ་ཡག་པོ་བྱུང་བ་ཡིན་ན། ཁོ་ན་ཚ་ཁོ་གང་ཡིན་མིན་ཧ་གོ། ཧ་གོ་ནས་ཁོ་ལ་གཞིགས་པའི་ཚན་རིག་དང་མཐུན་པའི་སྨན་བཅོས་བྱེད་རྒྱུ་དེ་གལ་ཆེན་པོ་རེད། མ་གཞི་ཉི་མ་གཉིས་མིན་འོ་ད་ང་ཚ་ཚ་ཤག་སྐྲན་རེད་ཤག་ཟེར་དེ་འདྲས་བྱེད་ཡོད་མ་རེད། ལྷག་པར་དུ་ཁག་ཅིག་སྐྲན་ན་ཚ་ཡིན་ན་ཡང་དེང་སང་སྨན་གཞུང་གི་ཐབས་ཤེས་དེ་མང་པོ་ཡིན་དུས་ཙ་ན། དངོས་གནས་བྱས་ན་ཁག་ཅིག་སྨན་བཅོས་བྱེད་ཡ་ཡོད་རེད། སྨན་བཅོས་བྱེད་ཡ། སྨན་བཅོས་ཚན་རིག་དང་མཐུན་པ་ཅིག་བྱས། སེམས་ཁམས་དེ་གུ་ཡངས་པོ་བྱས། བཟའ་བཏུང་དེ་ཟས་སྤྱོད་དེ་ནས་སྔོན་མ་ན་ཚ་མ་འགོས་སྔོན་ནས་ཡག་རུ་བཏང་མེད་ན་ཁག་ཅིག་ཚེ་རིང་པོ་བསྡད་ཐུབ་ཡོད་རེད། རེད་ལ། བྱས་པ་ད་དེ་སེམས་ཁམས་དེ་ད་གཅིག་ནས་ན་ཚ་སློང་རྐྱེན་རེད་ལ། གཉིས་ནས་ན་ཚ་ཕོག་ཚར་ནས་ན་ཚ་དེ་ལྗིད་རུ་མི་འགྲོ་བ་དེ་འབྲེལ་བ་ཧ་ཅང་ཟབ་པོ་ཡོད་རེད། རེད་ལ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ད་ནད་གཞི་ག་འདྲས་ཅིག་ཡིན་པ་ཆ་བཞག་ནས་ད་ཅིག་ནད་གཞི་དེ་མ་ཕོག་གོང་ནས་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་རེད་པ། ལྷག་པར་དུ་སྔོན་འགོག་གི་ཅིག་ག་ཚོད་ད་ཅིག་ཤེས་བྱ་ཁག་ལ་ཡ་ཅིག་བི་ཡ་ཤེས་རྟོགས་དང་ཅིག་འདུ་ཤེས་འཛིན་ཡ་དེ་ཧ་ཅང་གལ་ཆེན་པོ་རེད་པ། དེ་འདྲ་ཡིན་དུས་ཕོ་སྐྲན་གྱི་ནད་གཞི་སུ་རུ་འདྲ་ཅིག་སྔོན་འགོག་རེ་ཅིག་ག་འདྲས་བྱས་ན་ཡག་གི་ན། སྔོན་འགོག་རེ་ཅིག་ག་འདྲས་བྱས་ན་ཡག་གི་ན་དུས་རྒྱུན་ནས། ད་དེ་གལ་ཆེན་པོ་ཞེ་པོ་རེད་ལ། ད་ན་ཚ་སི་མ་ཕོག་གོང་སྔོན་འགོག་བྱེད། ད་ན་ཚ་ཚང་མ་རེད་ལ། སྔོན་འགོག་བྱེད། ད་དེང་སང་ང་ཚོའི་རྒྱལ་ཁབ་སྲིད་ཇུས་ལས་སྔོན་འགོག་གཙོ་བོར་ཞུ་དགོས་ཟེར་ལབ་དང་ལབ་མུས་རེད་ལ། ད་ཕོ་བ་སྐྲན་གྱི་ན་ཚ་དེ་ལས་སྔོན་འགོག་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ལ། ད་དེ་སྔོན་འགོག་དེ་ག་འདྲ་ཟེར་ན་ད་ནི་གོང་ལ་ཞུས་པ་རེད། ཕོ་བ་ན་སྐྲན་གྱི་ན་ཚ་ཟེར་རྐྱེན་ཡོད་རེད། རྐྱེན་དེ་གྱི་སྔོན་འགོག་བྱེད་རྒྱུ་རེད་ལ། རྐྱེན་དེ་གཙོ་བོ་གཅིག་ད་ནི་དང་པོ་ཞུས་པ་རེད། ཟས་སྤྱོད་ཐོག་ལ། ད་དེང་སང་ལུགས་མཐུན་མིན་པ་ཡང་ན་ཟས་ཀྱི་ཟ་ལུགས་དེ་འཚོ་བའི་དེ་གྱི་འགྱུར་བ་ཆེན་པོ་ཅིག་འགྲོ་དུས་ཙ་ན་དེ་ནི་དེ་ལ་སྐྲན་ན་ཚ་ཕོག་ཡ་དང་ལོ་ཚོ་རྐྱེན་མང་པོ་ཞིག་བཟོ་གི་ཡོད་རེད། དེའི་དེ་ལ་གཟབ་གཟབ་བྱས། དཔེར་ན་དེ་ཟ་སྟངས་ཐོག་ལ་གཅིག་ནས་སྙོམས་སྒྲིག་མེད་པ་རེད། ད་ནི་ཞོགས་པའི་ཁ་ལག་ཡག་པོ་ཟ་དགོས་ལ་ཞོགས་པ་ལྟོགས་པོ་ཅི་ཡང་མ་ཟ་བར་བསྡད་མཁན་ལ་སོགས་པ། ཡང་ན་ཁ་ལག་རྟག་པར་སྐྱུར་མོའི་རིགས། ད་མི་མང་པོ་ཅིག་ཁ་ལག་སྐྱུར་མོ་རྐྱང་མ་ཞིག་མེད་བྲོ་བ་མི་འདུག་ཟེར་མཁན་སོང་། ད་ཁ་ཅིག་དཔེར་ན་ཚལ་བསྙལ་བཞག་པའི་ཚལ་དེ་རྟག་པར་ཟ་མཁན་སོང་རེད་ལ། ད་ཁ་ཅིག་ཐ་མག་དེ་ལ་སྐྱུར་ཚལ་དང་ཅིག་ སྐྱུར་ཚལ་འོ་དེ་ཚོ་ལ་འོ་དེ་འདྲ་མ་ཟས་ན་ལྟོ་དུས་མེད་རེ་ངོ་རེ་མི་ཁ་ཅིག་དེ་འདྲ་ཟ་དགོས་ཡོད་དོ། དེ་འདྲ་སོང་བྱས་ན་ང་ཚོའི་སྨན་གཞུང་ཐོག་ལ་དེ་ཟེར་ཡོད་རེད། གཡག་ཤ་བཟང་ཟེར་མཁན་ཅིག་ཡོད་རེད། དེ་འདྲ་ཟེར་ན་黄曲霉素དེ་ཟེར་མཁན་སོང་དུ་འོ་དེ་ཚོ་ཕོ་བ་གི་ན་ཚ་རྐྱེན་སློང་ཡས་ཀྱི་རྫས་འགྱུར་དངོས་པོ་གཙོ་བོའི་གྲས་ཅིག་རེད། ད་དེ་ཚོ་ག་ནས་ཡོང་ངོ་། གཅིག་ནས་བསྙལ་ཡས་ཀྱི་ལྟོ་དེ་ཚོ་ཟས་དྲགས་པའི་རྐྱེན། གཉིས་ནས་ལྟོ་རྙིང་པ་བཞག་ཁོག་ཏུ་གཉིས་དང་བསགས་ཅིག་རེད་པ། འོ་དེ་འདྲའི་གལ་ཆེན་པོ་རེད། གཉིས་ནས་དེ་ནི་ལྟོའི་ནང་གི་ཁ་ཚ་ཅན་དེ་ཚོ་མང་དྲགས་པ། ད་མི་ཁ་ཅིག་གིས་དངོས་གནས་བྱས་ན་ཕོ་བ་ལ་སྐྱོན་མེད་པའི་ངོས་ཅིག་བཤད་ན་ཁ་ཚ་ཏིག་ཙམ་སི་པན་སང་ཏིག་ཙམ་ནས་ཁྲག་གི་ ཁུ་སྐྱུག་ཆེན་སྐྱོན་ཆ་ཡོད་མ་རེད། ད་ཡིན་ན་མི་ཁ་ཅིག་ཕོ་བ་ལ་སྨུག་པོ་ཡོད་གི་ཡོད་གི་རྨ་ཡོད་གི་ཡོད་གི་ད་དུང་རྟག་པར་ཁ་ཚ་ཅན་གྱི་སྨན་ཟས། ཨེ་ནི་རྟག་པར་དེ་འདྲ་ཟ་དུས་ཙ་ན་དེ་ནི་ཕོ་བའི་གཉན་ཁ་དེ་ལྗི་རུ་ཕྱིན། གཉན་ཁ་དེ་ལྗི་རུ་ཕྱིན་རྨ་ལ་ཕྱིན། རྨ་དེ་སྨུག་པོ་ཕྱིན། སྨུག་པོ་དེ་སྐྲན་ལ་འགྱུར་བའི་རྐྱེན་གཙོ་བོ་ཅིག་ཤར་འགྲོ་གི་རེད། འོ་དེའི་ཐོག་ལ་གཟབ་གཟབ་བྱས། དེ་ནས་ཐ་མག་ཐ་མག་དེ་ང་ཚོས་ནམ་རྒྱུན་མི་མང་པོ་ཅིག་གིས་དེ་ལྟར་བྱེད་ཀྱི་འདུག་གློ་བའི་ན་ཚ་དང་སྦྱར་ན་འོ་ཐ་མག་མ་འཐེན་ཡང་གློ་བ་ལ་གནོད་ཀྱི་རེད་ཟེར། དངོས་གནས་ཐ་མག་འཐེན་ན་ཕོ་བའི་སྐྲན་ལ་སོགས་པ་ཕོ་བའི་གཉན་ཁ་སོགས་དང་ཐེ་བའི་ཐད་ཀའི་འབྲེལ་བ་ཡོད་རེད། དེ་གཅིག་བྱས། ད་དེང་སང་འདི་ཕོ་བའི་སྐྲན་ལ་འབྲེལ་བ་ཡོད་པ་གཅིག་གི་ཕོ་བ་གི་སྲིན་འབུ་ཟེར་གི་རེད། ནད་འབུ། ཕོ་བའི་ཟླུམ་འཁྱིལ་དབྱུག་དབྱིབས་འབུ་ཕྲ་ཟེར་གི་རྒྱ་སྐད་ལ་幽门螺杆菌ཟེར་གི་འདུག་དེ་ཕོ་བ་གི་སྐྲན་ནུ་ཡི་སློང་ཡས་ཀྱི་རྐྱེན་གཙོ་བོ་གཅིག་ཡིན་ཟེར། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་ལབ་རེད་ལ། ད་དེ་དེ་འདྲ་ཡོད་པའི་ནད་པ་ཡིན་པས་ན། ཡག་ཤོས་བྱུང་ན་ནད་འབུ་དེ་གསོད་དགོས་ཡོད་རེད། ད་ཡིན་ན་ཡང་དེ་ཚང་མ་དེང་སང་ནད་འབུ་དེ་ཕོག་ཡས་མི་མང་པོ་ཞེ་དྲག་རེད། ང་ཚོ་རྒྱལ་ཁབ་ཁོང་རང་ངོས་ནས་བཤད་ན་མི་60%ཙམ་ཅིག་ནད་འབུ་དེ་ཡོད་ཟེར་གྱི་ཡོད་རེད། ད་ང་ཚོ་བོད་ལ་ཡིན་ན་ཁ་ཅིག་བརྟག་དཔྱད་བྱས་ན་མི་80%ཡས་ལ་འདུག་ཟེར་གྱི་ཡོད་རེད། ད་དེ་གྱད་ཚང་མ་ནད་འབུ་དེ་གསོད་དགོས་བྱུང་ན་དེ་ནས་ནད་འབུ་དེ་གསོད་ཡས་ལ་སྨན་སྣ་ཁ་མང་པོ་སྤྲད་དགོས་པ་རེད། གཉན་ཁ་གཅོད་ཡས་སྨན་སྤྲོད་དགོས་པ་རེད། ཕོ་ཆུང་གཅོད་ཡས་སྨན་དང་སྨན་མང་པོ་སྤྲོད་དུས་ཙ་ན། དེ་འདྲ་བྱེད་ཀྱི་འདུག་ལ། སྨན་མང་དྲགས་ནས་ཏག་ཏག་གསོད་མི་ཐུབ་པ་འོ་དེ་འདྲ་བྱེད་ཀྱི་འདུག་ད་ཡིན་ན་ཡང་མི་ཚང་མ་གསོད་མ་ཐུབ་ཡང་རང་མིའི་རྒྱུད་ལ་ཁྱིམ་ཚང་གི་རྒྱུད་ལ་ཕོ་བ་གི་སྐྲན་ན་ཚ་ཡོད་པ། ཡང་ན་སྔ་མ་ཕོ་བ་གི་སྨུག་པོའི་ན་ཚ་ཡོད་པ། ཡང་ན་ཕོ་བ་གི་ཕོ་རུ་གི་ན་ཚ་རྒྱུན་རིང་པོ་ཕྱིན་པ་དེའི་རིགས་དེ་གྱད་ཡག་ཤོས་བྱུང་ན་ནད་འབུ་དེ་བསད་ན་གཞུག་མ་ཕོ་སྐྲན་མི་ཕོག་ལ་སྔོན་འགོག་ཏོག་ཙམ་ཐུབ་ཀྱི་རེད་བསམ་སོང་། འོ་ལ། དེ་བྱས་དེ་ནས་གཉིས་ནས་གང་ཟག་ང་ཚོའི་ནམ་རྒྱུན་གྱི་དེ་བ་ར་ང་ཚོའི་འཚོ་བ་སྐྱེལ་སྟངས་ཐོག་ལ་ད་སྙོམས་པོ་འདྲ་ཅིག་ག་ལ། ད་དངོས་གནས་བྱས་ན་ལབ་ཡས་ལྟོ་ཟ་གི་ཟེར་དོན་ཁོ་ཉི་མ་གཅིག་ལ་སོ་སོ་བཅུད་ག་ཚོད་གཏོང་དགོས། ང་ཚོ་ནི་རྒྱ་སྐད་ལ་དེ་ཟེར་གང་ཟག་ཁོའི་ཚ་ཚད་ཟེར་གི་རེད། ང་ཚོ་ཚ་ཚད་ཁོ་ག་ཚོད་ཟ་དགོས་མེད། བཅུད་ཁོ་ག་ཚོད་གཏོང་དགོས་མེད། དེ་ནས་ཁོ་རེ་འོ་གསོ་རིག་ག་ནས་ཚད་གཞི་འོ་རེད། ཚད་གཞི་འོ་རེད། སྤྲི་དཀར་རྒྱུ་ག་ཚོད་དགོས་མེད། ཚལ་རིགས་ག་ཚོད་ཟ། སྔོ་ཚལ་རྒྱུ་ག་ཚོད་ཟ། དེ་འདྲ་མེད་པ་བྱས་ཞིམ་པོ་བྱུང་ན་མི་ཁ་ཅིག་ཞོགས་པ་ནས་དགོང་དག་ཚོད་ཤ་རྐྱང་བྱས། མི་ཁ་ཅིག་ཞོགས་པ་ནས་དགོང་དག་ཚོད་ཤ་ཅི་ཡང་མེད་པའི་སོང་། ད་དེ་འདྲའི་སྙོམས་སྒྲིག་མེད་པའི་རྐྱེན་གྱིས་དེ་ནི་ན་ཚ་མང་པོ་ཚོད། ལྷག་པར་དུ་ང་ཚོ་བོད་ལ་མང་ཚོགས་ཡོངས་ཀྱི་ཤིང་འབྲས་དང་དེ་ཚལ་གྱི་རིགས་དེ་ཟ་ཡས་ཧ་ཅང་མང་པོ། དེ་ཉུང་དྲགས་ཡོད། འོ་ཞེས་པ་ལ། དེའི་རྐྱེན་གྱིས་ན་ཚ་འཚོ་བཅུད་ཞན་པའི་ན་ཚ་ལ་སོགས་པའི་དེ་ནི་ཕོ་བ་སྐྲན་དེ་དེའི་འབྲེལ་བ་ཡོད་རེད། ད་ཚལ་རིགས་དེ་ཉུང་དྲགས་པའི་རྐྱེན་གྱིས་ཕོ་བ་སྐྲན་ལ་སོགས་པའི་ན་ཚ་སློང་ཡས་རྐྱེན་གཙོ་བོ་གཅིག་ལ་འགྲོ་གི་ཡོད་རེད། བྱས་པ་དང་ང་ཚོས་ད་ཕོ་བ་གི་སྐྲན་དེ་སྔོན་འགོག་བྱེད་རྒྱུ་ལ་ཕྱོགས་ཡོངས་ནས་སྔོན་འགོག་བྱེད། མི་མང་པོ་ཞིག་ཨོ་ཅི་ཅི་ཅིག་བྱས་ན་ཕོ་བ་སྐྲན་རེད། དངོས་གནས་བྱས་ན་ཕོ་བ་སྐྲན་ན་ཚ་དེ་སློང་ཡས་རྐྱེན་དེ་རྐྱེན་མང་པོ་འཛོམས་བྱས། དེ་ནི་ལངས་རྒྱུ་ཅིག་ཡིན་དུས་ཙ་ན་ད་དེ་གྱད་ཚང་མ་ལ་གཟབ་གཟབ་བྱས་མེད་ན་དེ་ནི་ཕོ་བ་སྐྲན་ཕོག་ཡས་དེ་ང་ཚོའི་མི་ཡོངས་ལ་ཉུང་འགྲོ་གི་རེད་བསམ། ཁོའི་ནང་ལོགས་ཅིག་ཁ་ལག་འཇམ་པོ་འགྲོ་གི་རེད། རྩུབ་པོ་འགྲོ་གི་རེད། རེད་པ་ལ། རེད་རེད། ད་ཕོ་བ་ལ་ཅིག་ཕོག་ཐུག་ཤུགས་ཆེ་པོ་བྲིས་ཏེ་ཨ་ནི་ཕོག་ཐུག་ཡག་སའི་དམ་པའི་རྟགས་མཚན་རེད་པ་ལ། རེད་རེད་ལ། ད་ང་ཚོའི་ཕོ་བ་དེ་དཀའ་ལས་ཆེན་པོ་རེད་ན། ཞོགས་པ་ནས་དགོང་དག་ཚ་ཁོ་བཟའ་བཏུང་ཚང་མ་དེ་ནས་མར་འགྲོ་དུས་ཙང་ཁོ་དཀའ་ལས་ཆེན་པོ་རེད་ལ། རེད་པ་ལ། ད་ང་ཚོས་གཟབ་གཟབ་མ་བྱུང་ན། དེ་ནི་ཉི་མ་གཅིག་གནས་ཚུལ་ལྷག་རེད་དེ་འདྲ་དངོས། ད་འདུག་ཁ་ཅིག་ཞོགས་ཀས་ནས་ཅིག་ད་ལྟ་ཁ་ལག་ཅིག་གྲང་མོ་འདྲ་མེད་པའི་ཞོགས་ཀས་ནས་ཅིག་རྡོག་རྡོག་རྡོག་མཆོད་ཉན་འདྲ་འདུག་ག་རེད་རེད། དེ་ཚོའི་རིགས་སུ་རུ་འདྲ་ཕོ་བ་ལ་ད་ཐད་ཀར་གནོད་རེད་པ། གནོད་པ་ཆེན་པོ་ཡོད་རེད། རེད། གནོད་པ་ཆེན་པོ་ཡོད་རེད་པ་ལ། ད་དེ་ནས་རྒན་ལགས་བཀའ་འདྲི་ཞུ་ཡས་ཅིག་ད་ལྟ་འདི་འདུག་ག་ད་ང་ཚོའི་འཚོ་བའི་ནང་ད་མང་པོ་རེད་པ། ཅིག་སྦི་རག་མཆོད་ཉན་སོ་རུ་འདྲ་དགོང་དག་ཅིག་གྲོད་ཁོག་སྟོང་པ་མཆོད་བྱས་མཚན་ཅིག་མཚན་སྐྱོ་སྐོར་མཆོད་བྱས་བཞུགས་ཉན་སོ་རུ་འདྲ། འདི་གནོད་པ་ཤུགས་ཆེན་པོ་གནོད་མེད་འགྲོ་ལ་ཕོ་བ་ལ། རེད་ལ། ད་སྦི་རག་དང་དེ་ཚོ་ནམ་རྒྱུན་ང་ཚོས་མཆིན་པ་དང་སྦྱར་ནས་བཤད་ཀྱི་འདུག་ལ། དངོས་གནས་བྱས་ན་སྦི་རག་དེ་བཏུང་ཡས་མང་དྲགས་ན། ཕོ་བ་ལ་གནོད་སྲིད་རེད་པ། ཕོ་བ་ལ་གནོད་ཀྱི་རེད་ལ། ཕོ་བ་ལ་གནོད་པ་མ་ཚད་ཕོ་བ་ལ་རྨ་བཟོ་ཡས་རྐྱེན། ལྷག་པར་དུ་ཕོ་བ་ལ་གཉན་ཁ་ཡོད་པ། སྨུག་པོ་ཡོད་པ། སྐྲན་ཡོད་པ་དེ་ཚོའི་སོང་ཡིན་ན་འཛེམ་ག་རེད་ལ། དེ་ན་ཚ་དེ་མ་དྲག་སྔོན་ལ་ད་ཁ་ཅིག་ན་ཚ་དེ་ཚོ་ཡོད་ཀྱི་ཡོད་ཀྱི་ལས་ད་དུང་ཆང་རག་མུ་མཐུད་ནས་ཤུགས་ཆེན་པོ་གཏོང་མཁན་དང་དེ་ཚོ་དངོས་གནས་ཕོག་ཐུག་ཆེན་པོ་ཡོད་རེད། ད་རང་རེད། ཕོ་བའི་ནད་ལ་ཡང་དུས་རྒྱུན་ནས་ང་རང་ཚོས་ཀྱི་ཕོ་བའི་ནད་ཀྱི་སྔོན་འགོག་གི་ཤེས་བྱ་ཁག་ལ་ཡང་ཅིག་ཤེས་རྟོགས་ཐུབ་པ་དང་ད་ག་ནང་བཞིན་སྔོན་འགོག་གི་འདུ་ཤེས་བཅང་དགོས་ཡ་གལ་ཆེན་པོ་རེད་ལ། དེ་བས་ཡིན་ན་ཅིག་ཟས་སྤྱོད་ཀྱི་ཐད་ལ་དོ་སྣང་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་ལེ་ཚན་ཞུ་མཚམས་ད་ག་ཆགས་ཀྱི་ཡིན། ང་ཚོའི་ལེ་ཚན་གྱི་དམིགས་ཡུལ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་སྤྲོད་བྱས་ཏེ་ལྷན་རྒྱས་ཉིན་ལྟར་བཞིན་ལུས་བདེ་སེམས་སྐྱིད་ཡོང་བ་བྱེད་རྒྱུ་དེ་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས། ཕོ་བ་གི་གཉན་ཁ་དེ་དུས་ཐོག་ལ་སྨན་བཅོས་མ་བྱུང་བྱས། དེ་ག་ལེ་ག་ལེར་རྨ་ལ་ཕྱིན། རྨ་དེ་ག་ལེ་མ་ཕྱིན་སྨུག་པོ་ཕྱིན། སྨུག་པོ་དེ་སྐྲན་ལ་ཕྱིན་པ། ད་སྐྲན་ལ་ཕྱིན་ནས་ད་དུང་ཡང་གོང་བྱས། ཟུག་བརྒྱབ་པ་ལ་སྨན་དང་ཟས་གཡུག་བཞག་ད་དེ་ནས་ཕོ་བ་ནས་ཁྲག་ཐོན། ལྟོ་ཟ་མ་ཐུབ་ན་གཞི་ནས་དེ་ནས་སྨན་ཁང་དེ་འདྲ་ཕྱིན། དེ་ནས་གཞི་ནས་བརྟག་དཔྱད་བྱེད་དུས་ད་ཨེམ་ཆི་སྨན་ཁང་རྩར་སླེབས་དུས་ད་ཕྱིས་དྲགས་ཤག།